ཆེ་ལ་འདྲ་བོ་ཕྱིན་པ་ཡིན་ན་ད་ང་ཚོ་ཅིག་དོན་གྲུབ་དབང་ཆེན་ཟེར་དུས་ལམ་སང་མི་ཚང་མ་ཅིག་བོད་ནང་ལ་བོད་མི་ཚོ་གི་ད་ཅིག་བོད་མི་དཀྱུས་མ་དེ་ཚོ་གི་མངོན་འདོད་ག་རེ་ཡིན་མིན་དེ་ཅིག་འཛམ་གླིང་རྒྱལ་སྤྱིའི་མི་མང་ལ་གསལ་སྟོན་བྱེད་ཡས་ཀྱི་དེ་འདྲ་ཞིག་ད་རླབས་ཆེན་པོ་ཕྱག་ལས་ཤིག་གནང་ནས་ནས་སྲོག་བློས་བཏང་དེ་འདྲ་ཞིག་གནང་ནས་ད་དེ་རིང་དེ་ང་ཚོ་ས་གནས་ལ་ཆེད་དུ་ཡོང་གི་འདུག་ད་དུང་མུ་མཐུད་ནས་ད་འཐབ་རྩོད་ཀྱི་ཆེད་དུ་དེ་ཕྱག་ལས་གནང་ཕེབས་ཡོང་དུས་ཙམ་ང་ཚོ་འདི་མ་འོངས་པ་དྲན་གསོ་ཡོང་བའི་ཆེད་དུ་ཁྱེད་རང་ལ་འདུག་སེ་ཅིག་དེ་རིང་ཅིག་ཐུག་ནི་ང་ཚོ་དེ་ཐེངས་2008ལོ་ལ་ཁྱེད་རང་གི་ནི་རང་སྲོག་བློས་བཏང་ནས་བོད་ནང་ལོགས་ལ་བོད་མི་ད་མི་རེ་ངོ་རེ་ཙམ་ཕྱིན་བྱས་ང་ཚོ་མངོན་འདོད་ག་རེ་མེད་འདུག་ད་བཅར་འདྲི་ཞུས་བྱས་ཏེ་གློག་བརྙན་ཅིག་བཟོས་ཐུབ་ཡོད་རེད་བ། ད་གློག་བརྙན་དེ་ཡིན་ན་འདི་ང་ཚོ་རང་དབང་ལུང་པ་ནང་ལོགས་ལ་ཁྱབ་སྤེལ་བྱེད་ཐུབ་ནས་ད་དེའི་ཐོག་ནས་ད་ཅིག་བོད་ནང་ལོགས་ལ་བོད་རིགས་མི་མང་གི་མངོན་འདོད་དངོས་གནས་དེ་ག་རེ་ཡིན་མིན་དང་གནས་སྟངས་ངོ་མ་དེ་ག་རེ་ཡིན་མིན་ད་དེ་ཁྱབ་བསྒྲགས་བཏང་ཡ་ནས་འཛམ་གླིང་རྒྱལ་སྤྱིའི་མི་མང་གི་གོ་རྟོགས་སྤེལ་ཡ་ཤུགས་ཆེན་པོ་ཤུགས་རྐྱེན་ཅིག་སྤྲད་ཐུབ་ཡོད་རེད། ད་དེ་བརྒྱུད་བྱས་ནས་ད་ཁྱེད་རང་ད་ལྟ་ད་2008ལ་དེ་ད་ལྟ་2022ལོ་ལ་ཡང་རྒྱ་ནག་ལ་རྒྱལ་སྤྱིའི་གི་ཨོ་ལིམ་པིག་དགུན་དུས་ཨོ་ལིམ་པིག་རྩེད་འགྲན་ཆེན་མོ་འདི་ཚོགས་ལ་ཉེ་བ་ཆགས་བསྡད་པ་དེ་ཡིན་ད་ཕལ་ཆེར་ལོ་14ཙམ་ཆགས་འགྲོ་གི་འདུག་ལོ་14གི་རྗེས་ལ་ཆགས་ཡོང་གི་འདུག་ད་ལོ་14ཙམ་གྱི་རྗེས་ལ་ད་དུང་ཡིན་ནའི་ཁྱོད་རང་མུ་མཐུད་འདུག་ཟེར་ནས་ཕྱག་ལས་མུ་མཐུད་གནང་བསྡད་རེད། ལོ་14ནང་ལོགས་ནས་ལོ་6ཙམ་དེ་ད་བཙོན་ཁང་རང་ནང་ལོགས་བཞུགས་བྱས་འདུག་ཟེར། ད་དུས་ཚོད་འདས་ཟིན་པའི་དུས་ཚོད་དེ་འདྲ་ཆགས་འདུག་ད་དེ་དེ་ཚོ་ཅིག་སྔོན་མ་ད་ཁྱེད་རང་གིས་འདུག་ཟེར་ད་ཅིག་བློས་གཏོང་ཆེན་པོ་ཞིག་གནང་ཡོད་ཀྱི་རེད་བ། ད་ཕ་གི་ལ་རྒྱ་ནག་གི་བཙན་གནོན་འོག་ལ་རང་དབང་མེད་བཞིན་དུ་ཁྱེད་རང་ཕ་གི་ལ་འདུག་སེ་བྱས་ནས་མི་རེ་ངོ་རེ་རྩ་ལ་ད་མངོན་འདོད་དངོས་གནས་དེ་ག་རེ་ཡིན་མིན་འདུག་སེ་བཅར་འདྲི་བྱེད་གར་འགྲོ་དུས་ཙམ་པ་ཅིག་སེམས་ནང་དངངས་སྐྲག་དང་ཞེད་སྣང་དང་ཞེ་པོ་ཅིག་ཡོད་ཀྱི་རེད་བ། ད་དེ་ཚོ་ད་ཕྱིར་དྲན་ཅིག་བྱས་པའི་ཐོག་ནས་ནི་དེའི་སྐབས་ལ་ཁྱེད་རང་གིས་ད་ཅིག་སྤྱིར་བཏང་ད་དེ་ཚོ་ཐོག་ལ་རྒྱལ་སྤྱིའི་གི་བརྒྱུད་ལམ་རེད། ང་རང་ཚོ་བོད་པའི་གི་བརྒྱུད་ལམ་མང་པོ་ཅིག་ནང་ལོགས་ལ་གསུངས་ཚར་དེ་ཡིན་ནའི་ད་དེ་རིང་ང་ཚོའི་གི་ཡང་བརྒྱུད་ལམ་དེའི་ཐོག་ནས་ཡང་ཁྱེད་རང་དེ་ཚོ་ཕྱིར་དྲན་ཅིག་གནང་པའི་ཐོག་ནས་དེ་ཚོ་ཐོག་ལ་རོབ་ཙམ་ཅིག་གསུང་རོགས་ཞེས་འདི་ཞུ། ཡ་ད་སྤྱིར་བཏང་གི་རྒྱ་ནག་ལ་2008གི་ཨོ་ལིམ་པིག་དེ་རྒྱ་ནག་ལ་སྤྲད་བཞག་ཟེར་གྱི་བསམ་པ། ད་བོད་ནང་ནས་མི་ཚང་མ་ཧང་སང་རེད། ངེད་ཀྱི་ཅིག་ད་སེམས་ཁྲལ་ཡོང་ཡ་མི་སེམས་མ་སྐྱིད་པ་ད་མང་པོ་ཅིག་བྱུང་བ་རེད་བ། ད་རྒྱུ་མཚན་ཁོ་གཅིག་པུ་མ་རེད། ཁོ་རྒྱ་ནག་གི་མངའ་འོག་ལ་ཡོད་རྒྱུ་གི་ད་མང་ཚོགས་མང་པོ་ཅིག་ལ་ད་ཕོག་ཐུག་དང་ཨ་ནི་སེམས་ཁྲལ་ཆེན་པོ་བྱུང་ཡོད་རེད། ད་ཁོ་ག་རེ་ཟེར་ན་ང་ཚོ་བསམ་པ་ལ་ག་རེ་ཟེར་ན་ད་ཅིག་ཨོ་ལིམ་པིག་གི་རྒྱལ་སྤྱིའི་ཨོ་ལིམ་པིག་གི་རྩེད་མོ་དེ་ཚོ་ཡིན་ན་ཅིག་རྒྱལ་ཁབ་ཞི་བདེ་ཡོད་ས། འདྲ་མཉམ་ཡོད་ས། ད་འགྲོ་བ་མིའི་ཐོབ་ཐང་ཡོད་ས། སྨྲ་བརྗོད་རང་དབང་ཡོད་ས། ཨ་ནི་ཁོ་ཅིག་མི་རིགས་ལ་དབྱེ་འབྱེད་མེད་ས། ད་དེ་འདྲའི་ས་ཆ་ཅིག་ནས་ཚོགས་ཡོད་ཀྱི་རེད་བསམ་གོ། ད་རྒྱ་ནག་ལ་འདུག་སེ་སྤྲད་ཀྱི་བསམ་པ་ནི། ད་རྒྱ་ནག་ནས་ང་ཚོ་ད་བོད་དེ་བཙན་འཛུལ་བྱས་ནས་རྒྱ་ནག་གི་ལོ་མང་པོ་འགྲོ་གི་ཡོད། ད་མི་རེ་ཟུང་ལ་འདུག་སེ་འགྲོ་བ་མིའི་ཐོབ་ཐང་དེ་ཚོ་རྡོག་རྫིས་བཏང་རྐྱང་བྱས་ནས་ད་ཡར་རྒྱས་རྩ་བ་ནས་འགྲོ་གི་ཡོད་མ་རེད། ཉི་མ་རེ་རེ་ད་ལོ་རེ་རེ་ལ་འདུག་སེ་ཁོ་སྡུག་རུ་སྡུག་རུ་འགྲོ་གི་ཡོད་རེད་མ་གཏོགས་ཡར་རྒྱས་རྩ་བ་ནས་འགྲོ་གི་ཡོད་མ་རེད། དེ་འདྲ་སོང་ཙང་ད་མི་མང་པོ་ཅིག་དེ་ལ་དོ་སྣང་ཞུ་བསྡད་ཤག་ཨ་ནི་ད་ང་ཚོ་གི་ད་བོད་ནང་གི་གནས་ཚུལ་དེ་ད་མང་པོ་ཅིག་ཕྱི་ལོགས་ཡོང་ཐུབ་ཀྱི་ཡོད་མ་རེད། ཨ་ནི་ཅིག་རིག་གནས་གསར་བརྗེ་ཟེར་གྱི་འདྲ་མ་ད་89གྲངས་ལ་འདུག་སེ་མུ་མཐུད་དུ་ད་ང་ཚོ་ཞི་བའི་འཐབ་རྩོད་དེ་མཚམས་བཞག་མྱོང་ཡོད་མ་རེད། རྒྱ་ནག་གི་ད་གདུག་རྩུབ་ཅན་གྱི་སྲིད་བྱུས་དེ་གི་འོག་ནས་ང་ཚོ་ད་མུ་མཐུད་དུ་དྲག་གནོན་འོག་ལ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་ད་རྒྱལ་སྤྱིའི་སྒང་ལ་ག་རེ་བྱེད་ཐུབ་ཀྱི་འདུག་ད་ང་ཚོ་དངོས་གནས་ཀྱི་ད་ཅིག་ལས་ཀ་ག་རེ་བྱེད་དགོས། དེ་ཡིན་དུས་ཙམ་པ་ད་མི་མང་པོ་ཅིག་ལ་གྲོས་བསྡུར་བྱེད་དགོས། མི་མང་པོ་ཅིག་ལ་གྲོས་བསྡུར་བྱེད་དུས་ཙམ་པ་ད་ང་ཚོ་གློག་བརྙན་འདི་འདྲ་ཅིག་བཟོ་ཐུབ་པ་ཡིན་ན། ད་མི་དེ་ཚོ་དངོས་སུ་སྐད་ཆ་བཤད་ཡ། འདི་ཅིག་ཡིན་ན་ད་ཅིག་ཡག་པོ་ཡོང་ས་རེད་ཟེར། ད་དེ་འདི་ཁོ་རྗེས་ཀྱི་ད་ལྟ་ང་ཚོ་ལས་འགུལ་དེ་རྩེད་མོ་དེ་གི་སྒང་ལ་ང་ཚོ་ལྟད་མོ་ལྟ་གི་འགྲོ་ཆོག་གི་ཡོད་མ། དེ་སྒང་ལ་ལས་འགུལ་སྤེལ་ཡ་དེ་ད་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད། ད་གང་ལྟར་ཁོ་དམ་དྲག་ཤུགས་ཆེན་པོ་ཅིག་བྱེད་ཀྱི་རེད་བ། དེ་འདི་ཙམ་པ་ད་དངོས་གནས་བཤད་ན་དེ་ནང་ལ་སྐད་ཆ་བཤད་མཁན་དེ་ཚོ་ཚང་མ་དངོས་གནས་ཀྱི་དཔའ་བོ་རེད། ཁོང་ཚོ་ད་ཚང་མ་གི་ལས་དོན་དུ་སྐྱོ། ད་ང་ཚོ་ཡིན་ན་གློག་བརྙན་དེ་ཚོ་རྒྱག་གཞི་བསམ་པ། ཨ་ནི་སོ་སོ་ད་འདོད་པ་ཡོད་པའི་སྒང་ནས་ཨ་ནི་ཅིག་བཙོན་ཁང་ནང་འགྲོ་དགོས་ཀྱི་རེད། བཙོན་འཇུག་ཅིག་གི་སྲིད་ཀྱི་རེད་བ། ད་དེ་ཚོ་ཚང་མ་འགྲེལ་བཤད་གསལ་པོ་བྱས་ཡོད་རེད། ད་ང་ཚོ་ག་རེ་ཟེར་ན་དེ་ང་ཚོ་འགན་ནི་ང་ཚོ་འཁུར་ཐུབ་ཀྱི་མ་རེད་ཟེར། ད་དོན་དག་ག་རེ་བྱུང་གི་ཡོད་མེད། ག་རེ་ཟེར་ན་ད་ཕྱི་ལོགས་ཀྱི་ཅིག་དེ་ད་རྒྱལ་བ་རིན་པོ་ཆེ་གཙོས་ནས་རེད་བ། ད་རྒྱལ་བ་རིན་པོ་ཆེ་ལ་ང་ཚོ་ཅིག་ཞལ་འདེབས་བྱེད་ཐུབ་ཡ་གི་ད་རང་ཚོ་ཡོད་པ་རེད། དེ་གི་རེད། ད་ག་ནང་བཞིན་གྱི་ད་ཕྱི་ལོགས་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་དེ་ཚོ་ཡང་ཁོ་བོད་ནང་གི་མི་དེ་ཚོ་ཡིན་ན་ད་ལྟ་ཡིན་ན་ང་ཚོ་ཅིག་ལ་རྒྱ་དང་སོ་སོ་མི་རིགས་ཀྱི་ལ་རྒྱ་དང་ད་ཅིག་སེམས་ཤུགས་ཅིག་ཡོད་པ་དེ་ད་ལྟ་ཡིན་ན་དེ་ཡིན། དེ་ཕྱི་ལོགས་ལ་ང་ཚོ་ཏན་ཏན་ད་ཅིག་ད་ཅིག་སྤྲད་ཐུབ་ཀྱི་རེད་བསམ་ནས་དེ་ཚོ་ད་འགྲེལ་བཤད་ཅིག་ཡོད་པ་དེ་ནི་གདོང་མ་མཐོང་ན་ཡང་མ་མཐོང་བ་ཅིག་འགྲེལ་བ་ཅིག་ཡོད་པ་རེད། ད་ཁོ་ཚོ་ཚང་མ་དེ་ཅིག་རེད། ད་གདོང་མ་མཐོང་ན་ད་ང་ཚོ་རྗེས་ནས་ཅིག་ཆོ་མི་འདུག་ཟེར། ཨ་ནི་དུས་སི་ད་གློག་བརྙན་དེ་མི་100ལྷག་ཙམ་ལ་དུས་སི་ད་བཅར་འདྲི་བྱས་པ་རེད། ད་ས་ཆ་ཡང་མང་པོ་སྐོར་ར་བྱས་པ་རེད། ད་དེ་ཕྱི་ལོགས་ཡག་པོ་བྱས་ནས་གཏོང་ཐུབ་ཡོད་པ་རེད། ད་དེ་ སེང་བཏང་ཡ་ད་ཅིག་མི་བརྗེ་ཡ་ད་དེ་འདྲ་མང་པོ་ཅིག་གི་སྒང་ནས་ཐེ་ལན་འདྲ་མིན་སྣ་ཚོགས་བརྒྱུད་ནས་སླེབས་པ་རེད་བ། ད་ཕྱི་ལོགས་སླེབས་དུས་ཙམ་པ་ཕྱི་ལོགས་ནས་ད་སེ་ཁོ་ཅིག་སྐད་གྲགས་ཆགས་རྒྱུ་དེ་འདྲ་མ་རེད། ད་མི་རིགས་ལ་ལ་ཞེན་ཡོད་ནི་དེ་ཚོ་གི་དཀའ་ལས་བྱས། ཡུལ་གྱི་དང་བླངས་སྒང་ནས་ཁྱབ་བསྒྲགས་བྱེད་ཡ་དེ་ལས་འགུལ་སྤེལ་ཡ་དེ་འདྲ་མང་པོ་ཅིག་ད་ང་ཚོ་ངས་དེ་ག་རེ་ངོས་འཛིན་བྱེད་དགོས་ཟེར། ང་ཚོ་བོད་ཕྱི་ནང་གཉིས་ཀ་གི་ད་ཅིག་ལོ་འཁོར་དེ་འདྲ་མང་པོ་ཅིག་གི་རྗེས་ལ་ང་ཚོ་ད་མཉམ་འབྲེལ་གྱི་ཅིག་ལས་འགུལ་འདྲ་པོ་ཅིག་ཆགས་ཡོད། དེ་དུས་ཙམ་པ་དེ་ཧ་ཅང་གི་ད་ང་ཚོ་ཚང་མ་གི་དཀའ་ལས་བརྒྱབ་པ་གི་འབྲས་བུ་ཅིག་ལ་ངོས་འཛིན་བྱེད་དགོས། ད་བཙོན་ཁང་ནང་ད་མི་འགྲོ་བ་རེད། བསྡད་པ་རེད། བཙོན་ཁང་ནང་ནས་ལོ་6་དང་ཟླ་བ་3་བསྡད་པ་རེད། དེ་ནས་ཕྱི་ལོགས་སླེབས་ནས་ལོ་3་ལྷག་ཙམ་བསྡད་པ་རེད། ད་ནང་མི་མ་ཐུག་པ་ཅིག་ལོ་10་ཙམ་འགྲོ་གི་རེད། ཐ་ན་ཕྱི་ལོགས་བྲོས་ཡོང་དུས་ཙམ་པ་གི་ད་བཙོན་ཁང་ནང་ནས་གློད་གྲོལ་བཏང་པ་ཡིན་ན་ཡང་བསྐྱར་བཙོན་ཁང་ནང་ཚུད་པ་ནང་བཞིན་འགྲོ་འདུག་སྤྱོད་གསུམ་རང་དབང་མེད་པ། ས་ཆ་ག་པར་འགྲོ་ན་ཆོག་མཆན་ཞུ་དགོས་པ། ཨ་ནི་སོ་སོ་སྔ་མ་གི་ད་ཅིག་གྲོགས་པོ་རྙིང་པ་ད་དེ་ཚོ་ལ་འབྲེལ་བ་བྱེད་མ་ཆོག་པ། ད་ནང་བཞིན་བསྡད་ས་གི་གནས་ཚང་དེ་ཚོ་ལ་དཀའ་ངལ་འཕྲད་དགོས་ཡོད་པ། ཨ་ནི་སོ་སོ་རང་བཞིན་གྱི་དཀའ་ངལ་ཅིག་ཡོང་གི་ཡོད་པ། དེ་འདི་བསམ་པ་ཨ་ནི་མཐའ་མ་དེ་ད་དངོས་གནས་ཀྱི་ད་ཚེ་སྲོག་ལས་རང་གལ་ཆེན་པོ་འདུག་བ། ངས་བཤད་ན་ཨ་ནི་རང་གལ་ཆེ་བ་དེ་བརྩིས་ནས་ནི་ད་བྲོས་བྱོལ་ལ་ཡོང་བ་རེད། འགྲོ་སོང་ཡང་དེ་འདྲའི་ད་མང་པོ་ཅིག་དང་མི་ཡང་མང་པོ་ཅིག་གི་རོགས་པ་ཅིག་ང་རང་གཅིག་པུ་འཇོན་རྒྱུ་དེ་འདྲའི་མ་རེད། ད་སོ་སོ་ལས་ཀ་དེ་འདྲའི་ཅིག་བྱས་ཡོད་ཅིག་བསམ་པ་ཁོ་ཅིག་ག་པར་འགྲོ་བ་ཡིན་ན་མི་གི་ཅིག་དོ་སྣང་བྱེད་ཡ་དང་མི་གི་རོགས་པ་བྱེད་ཡ་དང་དེ་ལ་དཀའ་ངལ་མི་འདུག་ཨ་ནི་ཁོ་ཚོ་ཚང་མ་གི་ད་དངོས་གནས་འོ་དེ་ཁོ་དངོས་ཡོད་གནས་ཚུལ་ཅིག་བྱུང་ཡོད་རེད་བ། དེ་སྒང་ལ་རྒྱལ་སྤྱི་གི་སྒང་ནས་ད་ཅིག་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་དེ་ཚོ་སྐད་གྲགས་ཆེན་པོ་རེད། དེ་ཚོ་གི་ཅིག་དེ་ལ་བཟང་ཐོག་བྱེད་ཡ་དེ་ཚོ་ཚང་མ་ང་ཚོ་མི་རིགས་དེ་གི་ཅིག་དཀའ་སྡུག་དེ་ཚོ་ངོས་འཛིན་གནང་ནས་ང་ཚོ་ལ་མི་རིགས་དེ་ལ་སྤྲད་རྒྱུ་ཅིག་ཅིག་རེད་བ། ང་རང་ལ་ད་མྱིང་དེ་ངས་མྱིང་བརྗེས་ཡོད་ཡིན་ནའང་ད་ཁོ་ངོ་བོ་གི་ཐོག་འགྲོ་བ་ཡིན་ན་དངོས་གནས་མི་རིགས་དེ་ལ་གདུང་སེམས་མཉམ་སྐྱེད་བྱེད་ཡ། ད་ནང་བཞིན་གི་ད་ཕྱི་ལོགས་སླེབས་ནས་ད་རེད་ང་ད་རྒྱ་ནད་དེ་སླེབས་ནས་མ་གཏོགས་ད་ས་ཆ་ག་ས་ག་འདུག་ཟེར་གྱི་སོ་སོའི་མྱོང་ཚོར་གི་བོད་ནང་གི་དངོས་ཡོད་གནས་ཚུལ་གི་སྐོར་ནས་ད་གཙོ་བོ་ཆབ་སྲིད་བཙོན་པ་རེད། ཆབ་སྲིད་བཙོན་པ་ཟེར་དེ་ཁོ་ཅིག་བཙོན་ཁང་ནང་ཚུད་པ་གཅིག་པུ་མ་རེད། བཙོན་ཁང་ནང་གནས་ལོ་ཁ་ཤས་བསྡད་ཡ་གཅིག་པུ་མ་རེད། ཁོ་འཛིན་བཟུང་བྱས་གི་ཉིན་མོ་ནས་བཟུང་ཁོ་གི་མི་ཚེ་དེ་དཔེ་དེ་ད་དཀའ་ངལ་འཕྲད་དགོས་ཡོད་རེད། ནག་པོ་བཟོས་ཡོད་རེད། ཆབ་སྲིད་བཙོན་པ་གཅིག་པུ་མ་རེད། ནང་མ་ད་ག་རང་ནང་བཞིན་དཀའ་ངལ་འཕྲད་དགོས་རེད། བཙོན་ཁང་ནང་ན་ལོ་ཁ་ཤས་གཅིག་ན་ལོ་ཁ་ཤས་བསྡད་ཡ་གཅིག་པུ་མ་རེད། དེ་ལ་ཅིག་ལས་ཀ་བྱེད་གི་འཇུག་དགོས་རེད། ལས་ཀ་དེ་ལས་ཀ་བྱེད་ཡ་གཅིག་པུ་མ་རེད། ཁོ་ལས་ཀ་དེ་འགན་ཁུར་ཡོད་རེད། ལས་ཀ་དེ་ཚོ་སྤུས་དག་པོ་ལས་དགོས་རེད། དེ་ཚོ་མ་ཚད་པ་ཡིན་ན་ཉེས་རྡུང་བཏང་ཡ་ད་དེ་འདྲའི་མང་པོ་ཅིག་ཡོད་རེད། བར་དུ་བཙོན་ཁང་ནང་ནས་ཆབ་སྲིད་བཙོན་པ་ཚོ་ན་རྒྱ་ནག་གཞུང་གི་དམིགས་བསལ་གྱི་ཟླ་བ་རེ་རེ་ལ་ལས་འགུལ་ཅིག་སྤེལ་གི་འཇུག་གི་ཡོད་རེད། ལས་འགུལ་དེ་གི་ཁོ་ཚོ་ག་རེ་བྲིས་ཡོད་ན། བསམ་བློ་ཡར་ཞུ་ཟེར་གྱི་ཡོད་རེད། བསམ་བློ་ཡར་ཞུ་དེ་ཡིན་ན་ད་དེ་སྒང་ལ་སོ་སོ་གི་ནོར་འཁྲུལ་དེ་ཚོ་ངོས་ལེན་བྱེད་གི་ཅིག་ཨ་ནི་མ་འོངས་པ་ད་བོད་དོན་གི་སྐོར་ལ་ལས་ཀ་མ་བྱས་པ་དེ་འདྲའི་ལ་དམ་བཅའ་བཞག་གི་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་ཅིག་དེ་བྱེད་དགོས་ཡོད་རེད། ད་བཙོན་ཁང་ནང་ནས་སྤྱིར་བཏང་གི་བཙོན་པ་མང་པོ་ཅིག་ལ་མནར་གཅོད་བཏང་ཡ་ཉེས་རྡུང་བཏང་ཡ་དེ་ཚོ་མང་ཆེ་བ་ཅིག་ད་བསམ་བློ་ཡར་ཞུ་ཟེར་དེའི་ཐོག་ནས་བཏང་དགོས་ཡོད་རེད། ད་ག་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ནོར་འཁྲུལ་ནི་ཡོད་མ་རེད་བ། ཨ་ནི་དེའི་ནོར་འཁྲུལ་བླངས་ནས་ངས་དམ་བཅའ་བཞག་དགོས་རྒྱུ་མཚན་ཡོད་མ་རེད། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་དགོས་རྒྱུ་མཚན་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་ན་སོ་སོ་རྩ་བའི་བླ་མ་རེད། ད་ནང་བཞིན་གྱི་ཁོ་བོད་གངས་ཅན་གྱི་དབུ་ཁྲིད་རེད་བ། དེ་ལ་སུས་གཅིག་ཡིན་ན་ཁོ་མཚན་སྨད་ཞུ་ཐུབ་མ་རེད་བ། ང་མཚན་སྨད་ཞུ་གི་མིན་ཟེར་སོ་སོ་ལ་འདེམས་ཀ་ཡོད་མ་རེད། སོ་སོ་ག་རེ་བྱས་ན་དེ་བྱེད་དགོས། དེ་མ་བྱས་ན་ཉེས་རྡུང་གཏོང་དགོས། དེ་འདྲ་ཡིན་དུས་བསམ་པ་བཙོན་པ་ཡང་མང་པོ་ཅིག་ཕྱི་ལོགས་སླེབས་པ་ཡིན་ན་འཕྲོད་བསྟེན་དཀའ་ངལ་ཅིག་འཕྲད་དགོས་ཡོད་རེད། བཙོན་ཁང་ནང་ནས་ན་ཚ་དང་འགོས་ནད་ཀྱི་རིགས་འདྲ་མི་འདྲ་ཡོད་རྒྱུ་དེ་འདྲ་ཉེན་ཁ་ཐེབས་ཀྱི་ཡོད་རེད། ཨ་ནི་ཁ་ཤས་ཁྱིམ་ཚང་ནང་ལ་ཆ་རྐྱེན་ཡོད་པ་མ་རེད། ཕྱི་ལོགས་སླེབས་པ་ཡིན་ན་དཔལ་འབྱོར་དང་དེ་འདྲ་མང་པོ་ཅིག་གིས་འཕྲོད་བསྟེན་དེ་ཚོ་བསྟེན་མ་ཐུབ་པ། སྨན་ཁང་འགྲོ་མ་ཆོག་པ། ད་མང་པོ་ཅིག་བཀག་སྡོམ་ཅིག་གི་འོག་ནས་མི་དེ་འདྲ་དབང་ཅང་ཅན་འགྱུར་རྒྱུ། དེ་ནས་ཁ་ཤས་ཟླ་བ་ཁ་ཤས་གྲོངས་འགྲོ་གི་རེད། ཁ་ཤས་ལོ་གཅིག་ནང་གྲོངས་འགྲོ་གི་རེད། ད་དེ་འདྲའི་ཡ་ང་བའི་གནས་སྟངས་ཅིག་རེད། ཕྱི་ལོགས་སླེབས་ན་སྤྱི་ཚོགས་ནང་ནས་ཁོ་ཅིག་ཁེར་རྐྱང་ཟེར་ཡ། ད་སྔ་མ་གི་ 80 གྲངས་དང་ 95 གྲངས་ཀྱི་གནས་སྟངས་དེ་འདྲའི་མ་རེད། ད་ལྟ་གནས་སྟངས་དེ་ཚོ་དཔེ་དེ་ཛ་དྲག་པོ་ཞེ་པོ་ཅིག་འགྲོ་གི་རེད། ནང་མི་ལ་གནོན་ཤུགས་སྤྲད་ཡ་བཙོན་པ་གཅིག་པུ་མ་རེད་བ། དེ་འདི་བསམ་པ་ད་ང་ཚོ་དེ་ལ་ད་ཁྱོད་རང་ཚོ་ཚང་མ་གཞུང་ཚང་མ་བོད་ནང་ནས་ཡོང་། ད་བོད་ནང་གི་གནས་སྟངས་དེ་ང་ཚོ་ཚང་མ་ད་ལྟ་ཡིན་ན་མཐོང་མཐོང་པ་རེད། ཁོ་འགྲོ་བ་མིའི་ཐོབ་ཐང་དང་ཅིག་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་དང་དེ་ཚོ་མེད་པ་དེ་100%དེ་ཚང་མ་གིས་ཤེས་དགོས། དེ་གི་གནད་དོན་མ་རེད། ད་ལྟ་གི་སྐད་དེ་ག་རེ་ཟེར་ན་མི་རིགས་རྩ་མེད་བཟོ་དགོས། མི་རིགས་རྩ་མེད་བཟོས་སོ་སོ་གི་ད་འཚོ་བ་དེ་མ་འོངས་པ་ག་འདྲ་ཞིག་རུ་དགོས། འཚོ་བ་གི་དཀའ་ངལ་གཅིག་གི་སྒང་ལ་འགྲོ་དགོས་ཡོད་རེད། ད་རྒྱུ་མཚན་ག་རེ་ཟེར་ན་ང་ཚོ་བོད་པ་ཟེར་དེ་ད་ཁོ་ཞིང་ཁ་ལས་ནི་ད་ཕྱུགས་ལས་འབྲོག་པ་རེད་བ། ཞིང་འབྲོག་གཉིས་ཀྱི་ད་འཚོ་བ་དེ་ད་མི་རེ་ནས་མི་རེ་འདུག་སེ་བྱུང་ཡོད་རེད། ད་སྲོལ་རྒྱུན་གྱི་འཚོ་བའི་རྟེན་གཞི་དེ་ཚོ་ཚང་མ་མེད་པ་བཟོ་དགོས་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་ནང་ནས་རྒྱ་དེ་འདྲ་མང་པོ་ད་ཡར་བོད་ནང་ལ་གཏོང་ཡོད་རེད། ང་ཚོ་གི་ཅིག་ཞིང་འབྲོག་མང་ཚོགས་བོད་རིགས་དེ་ཚོ་ལ་འདོད་པ་ཡོད་མེད་ལ་མ་ལྟོས་པར་བཙན་དང་དབང་གིས་ས་ཆ་ཚང་མ་གཞུང་བཞེས་བཏང་འགྲོ་དགོས་རེད་བ། དེ་ཡིན་དུས་ཙམ་པ་ཁོ་ཚོ་ག་རེ་ལས་དགོས་ན་སྤྱི་ཚོགས་རིང་ལུགས་ཀྱི་གྲོང་སྡེ་ལ་ཁ་གཡར་ནས་འཛུགས་སྐྲུན་བྱེད་ཡ་བོད་ནང་འཛུགས་སྐྲུན་དེ་ང་ཚོ་བོད་མི་རིགས་ལ་གི་ཆེད་དུ་མ་རེད་བ། དེ་ཚོ་རྒྱ་ནག་དེ་ཚོ་ཁ་གཡར་ས་ཅིག་རེད་བ། ཁོ་དེ་རྒྱ་མང་པོ་ཅིག་སྐོར་ཡོང་དུས་ཙམ་པ། དེ་ནང་ལ་མི་རིགས་མང་པོ་ཅིག་འདུས་སྡོད་བྱེད་དགོས་རེད། འདུས་སྡོད་བྱེད་དགོས་བསམ་པ་ང་ཚོ་ཉམས་མྱོང་ཅིག་རེད་བ། ཉམས་མྱོང་དེ་རང་བཞིན་གྱིས་ཁོ་སྐད་ཡིག་དང་ག་རེ་གི་སྒང་ལ་ད་དཀའ་ངལ་ཅིག་འཕྲད་པོ་ཡོད་ར། དེ་འདི་བསམ་པ་ལས་ཀ་ལག་མ་ཡོང་པ་ནི་ང་ཚོ་ཅིག་རྩེ་ད་དེ་ཡོང་བ་རེད། ཨ་ནི་རྒྱ་ནང་གི་མི་དེ་ཚོ་ལ་ཁོ་ཡར་བོད་ཀྱི་ས་ཆ་ཡོང་པ་ཡིན་ན་ཁྲིམས་ཀྱི་རྒྱབ་སྐྱོར་བྱེད་དགོས་ཡོད་རེད། དཔལ་འབྱོར་གྱི་རྒྱབ་སྐྱོར་བྱེད་དགོས་ཡོད་རེད། མི་རིགས་ཡིན་གྱི་རང་ད་ལྟ་ཅིག་རྒྱ་མང་ཚོགས་དཀྱུས་མ་དེ་ཚོ་བར་བའི་འཆམ་པོ་དེ་འདྲ་མ་བྱུང་བ་ཡིན་ན་ཨ་ནི་ང་ཚོ་བོད་པ་དེ་ཚོ་ཆེ་སྲིད་ཉིན་མོ་ཚུགས་ཀྱི་འདུག་དེ་འདྲའི་གི་ད་དཀའ་ངལ་རབ་དང་རིམ་པ་ཡོད་རེད། དེ་འདི་བསམ་པ། ད་དེ་ལ་ང་ཚོ་ཧར་བྱེད་དགོས་འདུག་ན། ད་ང་ཚོ་བོད་ནང་གི་དངོས་ཡོད་གནས་ཚུལ་དེ་ཞུ་གཏུག་བྱེད་ཡ། དྲིལ་བསྒྲགས་བྱེད་ཡ། ལས་འགུལ་སྤེལ་ཡ། ད་དེ་ང་ཚོ་གི་ལས་འགན་གཙོ་བོ་གཅིག་ཆགས་པོ་ཡོད་རེད། ད་ངས་བཤད་ན་དེ་ང་ཚོ་བྱེད་དགོས་ཀྱི་ཡོད་རེད། ད་ང་འདྲ་བོ་ཡིན་ན་ཕྱི་ལོགས་ཀྱི་ལས་འགུལ་དེ་གི་བཙོན་ཁང་ནང་ནས་དཀའ་ལས་ཞེ་དྲག་མྱོང་ཡོད་པ་མ་རེད། ག་རེ་ཟེར་ན། བཙོན་ཁང་ནང་འགྲོ་བ་ཡིན་ན་བཙོན་ཁང་ནང་ནས་བཙོན་པ་བཙོན་པ་གི་ཉེས་རྡུང་གཏོང་གི་ཡོད་རེད། ལས་ཀ་དེ་ཚོ་འདྲ་མི་འདྲ་བསྐུལ་གི་ཡོད་རེད། ང་དེ་འདྲའི་བྱེད་ཐུབ་ཡོད་མ་རེད། ད་དེ་གཙོ་བོ་ག་རེ་ཟེར་ན་ཕྱི་ལོགས་ཀྱི་ལས་འགུལ་དེ་གི་བཀའ་དྲིན་རེད་བ། བཙོན་ཁང་ནང་ནས་ཕྱི་ལོགས་སླེབས་པ་ཡིན་ན་ད་ག་ནང་བཞིན་གྱི་ཕྱི་ལོགས་ཀྱི་ལས་འགུལ་དེ་གི་ང་རང་ཡིན་ན་ཁོ་བཙན་བཀའ་འདྲ་བོ་གཏོང་ཐུབ་ཀྱི་ཡོད་མ་རེད། ད་ཁོ་དམ་དྲག་འདྲ་བོ་ད་གཅིག་པ་རེད། ད་ཡིན་ནའང་ཕར་ཚུར་འགྲོ་ཡ་ད་དེ་མི་གཞན་དག་ལ་དཔེ་དེ་བཙན་བཀའ་བཏང་ཡ་སྡིགས་ར་བསྐུལ་ཡ་འཇིགས་སྐུལ་བྱེད་ཡ་དེ་འདྲའི་གི་རིགས་མང་པོ་ཅིག་བྱུང་གི་ཡོད་རེད། དེ་འདྲ་བསམ་པ་ང་ཚོ་ད་ལྟ་ཡིན་ན། ད་ཁོ་2022་གི་དགུན་དུས་ཨོ་ལིམ་པིག་དེ་རྒྱ་ནང་ལ་སྤྲད་ཡོད་རེད། ད་ཚོགས་སྤྲོ་ཡོད་རེད། སྤྲད་ཡོད་མ་ཚད་ང་ཡིན་ན་ད་ག་ནང་བཞིན་ད་སུ་ཡིན་ན་སེམས་ཁྲལ་ཆེན་པོ་ཆེ་གི་ནས་འདི་ལས་ཀ་འདི་ལས་དགོས་ཡ་རྒྱུ་མཚན་ད་ག་ནང་བཞིན་ད་ཅིག་གཙོ་བོ་དེ་རྒྱལ་ཁབ་སོ་སོ་གི་ད་ཨོ་ལིམ་པིག་གི་ཚོགས་པ་དེ་འདྲ་ཡོད་རེད་བ། དེ་ཚོ་གི་ད་ཅིག་དེ་ནང་ལ་རྩེད་འགྲན་དེ་ནང་ལ་མཉམ་ཞུགས་བྱས་ནས་ད་དེ་ཚོ་ག་ཚད་ཟིག་ཐུབ་ཐུབ་གོ་མེད་ད་མི་ཤེས། ད་དེ་ཚོ་ཅིག་ཐུབ་ཡ་ཐུབ་ཐུབ་ན་བསམ་གོ་རེད། ད་ག་རེ་ཟེར་ན། རྒྱ་ནག་གི་ཨོ་ལིམ་པིག་གི་ཁོ་གཏན་འཇགས་དང་འགལ་ཡོད། ཨོ་ལིམ་པིག་གི་གཏན་འཇགས་འདྲ་བོ་ཡིན་ན་ད་གཅིག་གིས་གཅིག་ལ་གུས་བཀུར་བྱེད་ཡ་དང་གཅིག་གིས་གཅིག་ལ་གདུང་སེམས་མཉམ་སྐྱེད་བྱེད་ཡ་དེ་འདྲའི་བྱས་ནས་འཛམ་གླིང་གི་ད་གཞོན་སྐྱེས་མང་པོ་ཅིག་འདུག་སེ་རུག་རུག་བྱས་ནས་རྩེད་མོ་དེ་རྩེས་ནས་འཛམ་གླིང་ཞི་བདེ་བསྐྲུན་གྱི་ཡིན་ཟེར་བ་རེད་བ། དེ་འདི་བསམ་པ་2008་ལ་དངོས་གནས་བཤད་ན་ཨོ་ལིམ་པིག་གི་ཚོགས་པ་དེ་གི་ཁོ་དེ་པེ་ཅིང་གི་ཨོ་ལིམ་པིག་གི་དེ་ཁོ་ཕྱིར་འཐེན་བྱེད་དགོས། དངོས་གནས་བཤད་ན་ཁོ་ཆ་རྐྱེན་དེ་འགལ་ཚར་རེད། དེ་གཏན་འཇགས་དང་འགལ་ཚར་རེད། མི་དེ་འདྲའི་མང་པོ་མེར་སྲེག་བཏང་པ་རེད། ད་ཁོ་ཚོགས་ཡག་གི་རྒྱ་ནང་ལ་དེ་ཚོགས་ཡག་གི་ཐོབ་ཐང་དེ་ཡོད་མ་རེད། ད་2022་ལ་ལྷག་པར་དུ་དེ་ཡོད་མ་རེད་བ། ཨ་ནི་ཁོ་རང་ཚོའི་གཏན་འཇགས་དེ་མ་འགལ་བ་བྱས་དངོས་གནས་ཀྱི་ཅིག་ཁོ་མི་རིགས་བྱེ་བྲག་པ་ཅིག་གི་ནང་དུ་མ་རེད་བ། ཁོ་གཏན་འཇགས་ཅིག་མ་རེད། ཨོ་ལིམ་པིག་གི་དེ་འདི་བསམ་པ་ད་ག་རེ་ཟེར་དགོས་རེད། ཅིག་རྩེད་མོ་ནས་ཚུར་གཞན་ནས་བསྡད་ཡོད་རེད། ཁོ་རང་ཚོ་ཡིན་ན་ད་སོ་སོ་གི་གཞོན་སྐྱེས་དེ་ཚོ་མང་པོ་ཅིག་ད་སྦྱོང་བརྡར་སྤྲད་དགོས་ཡོད་རེད། འགྲོ་སོང་གཏོང་དགོས་ཡོད་རེད། གཞོན་སྐྱེས་དེ་ཚོ་ཡིན་ན་སྤོབས་པ་མཐོན་པོའི་སྒང་ནས་ད་རྒྱལ་ཁབ་ཀྱི་ལ་རྒྱ་བཟུང་ནས་འགྲོ་དགོས་ཡོད་རེད་བ། དེ་སྒང་ནས་ཅིག་ཚུར་ད་རྒྱལ་ཁབ་སོ་སོ་ལ་ཅིག་བཟང་ཐུབ་དགོས་པ་ཡིན་ན་རྒྱལ་ཁབ་ཀྱི་ལ་རྒྱ་རེད་བ། རེད་རེད། ད་ང་ཚོ་དངོས་གནས་ཚེ་སྲོག་སྐྱོབ་ཐུབ་ཀྱི་ཡོད་མ་རེད། ཚེ་སྲོག་སྐྱོབ་མ་ཐུབ་པ་འདི་འདྲའི་གི་ད་དཀའ་ངལ་ཅིག་ད་ལྟ་ད་2020་ནས་རྒྱ་ནག་གཞུང་ནས་ད་འཆར་གཞི་ལྡན་པའི་སྒང་ནས་ད་བོད་ཀྱི་སློབ་གསོ་བ་དགེ་རྒན་དེ་འདྲའི་ད་སློབ་གྲྭ་ལ་སོགས་པ་མང་པོ་ཅིག་གཏོར་ནས་འཛིན་བཟུང་བྱས་འདུག་སེ་འགྲོ་གི་ཡོད་རེད། ད་རྩེད་མོ་དེའི་སྒང་ལ་ང་ཚོ་ཨོ་ལིམ་པིག་གི་ཁོ་གཏན་འཇགས་ཀྱི་འདྲ་བོ་ཡིན་ན་ད་ང་ཚོ་མི་སུ་དང་སུ་ཡིན་ན་དེའི་སྒང་ལ་ལྟད་མོ་ལྟ་གི་འགྲོ་ཆོག་གི་རེད། ང་ཚོ་ལྟད་མོ་ལྟ་གི་ད་འགྲོ་མ་ཆོག་པ་མ་ཟད་ལྟད་མོ་དེ་རྩེས་ནས་ཚར་གྲབས་ད་ད་ང་ཚོ་གཏན་འཇགས་ཀྱི་འོག་ལ་བསྡད་དགོས་རེད། འགྲོ་འདུག་སྤྱོད་གསུམ་རང་རེད། ད་མི་སྒེར་བ་གི་ཁ་པར་ད་དེ་ཚོ་ཡིན་ན་ངོ་ཤེས་ཀྱི་ཕར་ཚུར་ལ་འབྲེལ་བ་བྱས་དེ་འདྲའི་གི་ད་འཇིགས་སྐྲག་དང་དེ་འདྲའི་གི་དཀའ་ངལ་ཅིག་གི་འོག་ལ་ལྷག་ཡོད་རེད། དེ་ལ་ཁ་གཡར་ནས་མི་མང་པོ་ཅིག་འཛིན་བཟུང་བྱེད་དགོས་རེད། ད་སུ་ཚོགས་པ་དེ་ཚོ་ཡིན་ན་ད་ག་ནང་བཞིན་གི་ཅིག་ད་རྩེད་མོ་ད་ཆབ་སྲིད་བྲིས་བྲིས་མ་གཏོང་ཟེར་ནས་དེ་ཚོ་ལན་དེ་བཤད་གི་འདུག་བ། ད་དངོས་གནས་གི་ཆབ་སྲིད་སྒང་ལ་ཁས་ལེན་ནི་དེ་རྒྱ་མིའི་དམར་ཤོག་གཞུང་རེད། ད་ངས་ན་འཇིགས་བྲལ་གློག་བརྙན་དེ་བཟོས་པ། འཇིགས་བྲལ་གློག་བརྙན་དེ་ཆབ་སྲིད་འབྲེལ་བ་རྩ་བ་ནས་ཡོད་མ་རེད། ཁོ་རྒྱ་ནག་གཞུང་གི་རྩ་ཁྲིམས་དང་མཐུན་གོ་རེད་མི་ཤེས། ཁོ་མི་ཕ་རོལ་པོ་བ་བསམ་ཚུལ་ང་རང་གི་མི་ཕ་རོལ་པོ་སྐད་ཆ་ངའི་བསམ་ཚུལ་ཅིག་དྲིས་པ་རེད། ཁོ་བསམ་ཚུལ་ཅིག་ལན་གྱི་ཁོ་ལན་འཇལ་བ་དེ་དངོས་ཡོད་གནས་ཚུལ་ཤེས་ཡོད། དེ་འདི་བསམ་པ་དེ་ལ་ཁ་བྲལ་རིང་ལུགས་པའི་ཉེས་མིང་ཐོབ་གོ་རེད། རྒྱལ་ཁབ་བདེ་འཇགས་ལ་གནོད་འཚེ་གཏོང་མཁན་ཉེས་མིང་ཚུགས་གོ་རེད། དེ་འདྲའི་ཁོ་ཚོ་ཆབ་སྲིད་སྒང་ལ་ཁོ་ཚོ་ཁྱེར་ནས་འགྲོ་གི་ཡོད་རེད། དེ་འདི་བསམ་པ་ང་ཚོ་ད་ཨོ་ལིམ་པིག་གི་2022་ཨོ་ལིམ་པིག་གི་ང་ཚོ་ལ་གོ་སྐབས་དཔེ་དེ་ཧ་ལས་ཆེན་པོ་ཅིག་ཡོད་རེད། ད་ཁོ་རྒྱ་ནང་གི་རྒྱ་ནད་འདི་གཅིག་ཡོང་ནས་རྒྱ་ནག་གི་ཧམ་པ་དང་དེ་ད་ལོ་རེ་རེ་ལ་ད་ཅིག་མངོན་གསལ་དོད་པོ་རང་བོ་ཅིག་ཡོང་གོ་རེད། འཛམ་གླིང་རང་བཞིན་ཁོ་དེ་དོ་སྣང་ཅིག་བྱེད་དགོས་ཡོད་རེད། དེ་འདི་བསམ་པ་2008་ན་ང་ཚོ་དངོས་གནས་ཁོ་ནང་ནས་དེ་འདྲའི་གི་དོན་དག་བྱུང་བ་རེད། ཕྱི་ལོགས་ནས་ད་ཁོ་དོན་དག་མང་པོ་ཅིག་གི་སྐད་ཅིག་བསམ་པ་རང་བཞིན་གི་ང་ཚོ་ལ་ཅིག་རྒྱ་ནག་གཞུང་ན་ཁོ་ཚོ་གྲོས་མོལ་བྱུང་བ་ཐེངས་མ་ཁ་ཤས་བྱུང་བ་རེད། ཁོ་རྒྱ་ཞི་མོལ་དེ་གྲོས་མོལ་དེ་ཚོ་ད་ལྟ་ཡིན་ན་ད་ག་ནང་བཞིན་ང་ཚོ་གི་སྐད་ཆ་ཡིན་ན་ད་ལྟ་2008་ལས་ད་ལྟ་དེ་སྲིད་དཔེ་མང་པོ་ཅིག་འདུག་བསམ་གི། ད་དེ་སྒང་ལ་མི་མང་པོ་ཅིག་མཉམ་ཞུགས་བྱས་ནས་ང་ཚོ་གི་ག་རེ་ཟེར་ན་ཁོ་ཕྱིར་འཐེན་བྱེད་ཐུབ་མ་ཐུབ་ད་དེ་འགྲོ་མ་རེད། ང་ཚོ་གི་ལས་ཀ་དེ་ལས་འགན་དེ་ག་རེ་ཟེར་ན་བོད་ནང་གི་དངོས་ཡོད་གནས་ཚུལ་དེ་རྒྱལ་སྤྱིའི་སྒང་ལ་བཤད་ཐུབ་ཡ་དེ། དེ་ང་ཚོ་ལས་འགན་བཙུགས་བྱས་ད་ང་ཚོ་བོད་གཞིས་བྱེས་མི་མང་གི་མགྲིན་ཚབ་པ་ཡིན་ཟེར་བ་མགྲིན་ཚབ་པ་ཅིག་ཡིན་ན་ད་ང་ཚོ་དེའི་སྒང་ལ་དངོས་གནས་ཅིག་ལས་འགུལ་ད་དེ་འདྲ་མུ་མཐུད་དུ་སྤེལ་དགོས་ཡ། མུ་མཐུད་དུ་མི་མང་པོ་ཡོང་ན་མི་མང་པོ་ཅིག་ཡོང་དུས་ཙམ་པ་ཁོ་མི་མང་གི་དོ་སྣང་ཡོང་དགོས་པ་ག་རེ་ཡིན་ན། ད་ད་ལྟ་ཡིན་ན་ང་ཚོ་གི་དེ་ལས་འགུལ་དེ་ག་རེ་ཟེར་ན་བཙུགས་ཏེ། ད་འཛམ་བུ་གླིང་ལ་དངོས་གནས་ཀྱི་ཅིག་རྒྱལ་སྤྱིའི་ཨོ་ལིམ་པིག་གི་ད་ཚོགས་པ་ཁོ་རང་ཡིན་ན་ཚོགས་པ་དེ་ཚོ་ཡིན་ན་ཁོ་ཚོགས་པ་གི་གཏན་འཇགས་དེ་བྱུང་གི་མེད། འགྲོ་བ་མིའི་ཐོབ་ཐང་ལ་རྡོག་རྩིས་གཏོང་ཕྱོགས་བྱེད་དགོས་ཡོད་མ་རེད། ཁོ་རྡོག་རྩིས་གཏོང་དགོས་རེད་བ། ད་དངོས་གནས་བཤད་ན་2022་ཀྱི་དེ་དངོས་གནས་རྒྱ་ནག་ལ་དེ་ལ་ཚོགས་པ་ཡིན་ན་ང་ཚོ་བོད་མི་རིགས་གཅིག་པུ་མ་རེད། ཁོ་འཛམ་གླིང་ཞི་བདེ་ལ་འབྲེལ་བ་ཡོད་བ། འགྲོ་བ་མི་གཅིག་གི་ཁེ་ཕན་ལ་འབྲེལ་བ་ཡོད་བ། དེ་འདྲའི་ཅིག་འདི་ས་རྒྱ་ནག་གི་ད་ཧམ་པ་དེ་ག་ཚད་ཙམ་འདུག་ད་ཁོ་ཚོ་ཡིན་ན་ད་ག་ནང་བཞིན་རྩེད་མོ་དེ་ག་ལ་སྙན་ཞུ་བྱས་པ་ཡིན་ན་རྒྱ་ནག་ལ་ལག་རོགས་བྱེད་དགོས་རེད་བ། ལྷན་དང་དངོས་གནས་ཁོ་དེའི་ཐོབ་ཐང་དེ་ཡོད་མ་རེད་བསམ་གི་འདུག་དངོས་གནས་བཤད་ན་འགྲོ་བ་མི་གི་ད་ཐོབ་ཐང་མ་རེད། འགྲོ་བ་མི་གི་ཚེ་སྲོག་འཕྲོག་མཁན་གི་ལག་དམར་བ་རེད་བ། ལག་དམར་བ་ལ་ལག་རོགས་བྱས་ན་ཁོང་ཚོ་ཡིན་ན་བེད་སྤྱོད་ལོག་པ་གཏོང་དགོས་རེད། རྒྱ་ནག་གཞུང་གི་རྩེད་མོ་རྩེ་མི་ཡིན་ན་འདྲ། ཁོ་གཞུང་ཡིན་ན་འདྲ། ད་ང་ཚོ་ད་ལྟ་ཡིན་ན་དོན་ཚན་གསུམ་འདྲ་མོ་གཅིག་གི་སྒང་ནས་འགྲོ་དགོས་ཡོད་བ་རེད། ད་ཨང་དང་པོ་དེ་གཅིག་རྩེད་མོ་དེ་ཕྱིར་འཐེན་བྱས་པ། གཉིས་པ་དེ་ད་ས་ཆ་སྤོར་ཡ། ད་གསུམ་པ་དེ་ན་ད་གཞུང་འབྲེལ་གྱི་སྒང་ནས་ད་དེ་སྒང་ལ་སྙན་ཞུ་མ་བྱས་པ། ད་དེ་འདྲའི་གི་ དགོས་འདུན་གསུམ། དགོས་འདུན་གསུམ་གྱི་སྒང་ནས་འགྲོ་དགོས་ཡོད་རེད། དེ་འདི་བསམ་པ་ད་དེ་ཚོ་ཚང་མ་ག་འདྲ་བྱུང་མིན་ང་ཚོ་ཤེས་ཀྱི་མ་རེད། ད་ཡིན་ན་བྱུང་ག་འདྲ་བྱུང་མ་དེ་མ་ཤེས་པ་ང་ཚོ་གི་སོ་སོ་བོད་པ་ཅིག་ཡིན་པ་ཆ་ནས་ང་ཚོ་གི་ལས་འགན་དེ་མུ་མཐུད་དུ་སྒྲུབ་དགོས་ཀྱི་སྐད་ཆ་རེད་ཟེར་བ་སོང་། ལགས་སོ། ཨ་ནི་ད་དུས་ཚོད་ཞེ་དྲག་མི་འདུག་ཁྱེད་རང་མཐའ་མ་འདི་གལ་སྲིད་ཁྱེད་རང་གི་ད་ལྟ་ད་དགོས་འདུན་གསུམ་གྱི་ཐོག་ནས་2022་ལོ་གི་ད་རྒྱལ་སྤྱིའི་དགུན་དུས་ཨོ་ལིམ་པིག་དེ་རྒྱ་ནག་པེ་ཅིང་ལ་ཚོགས་ན་ད་འགྲིག་གི་མེད་པ་དང་དེ་ལ་ད་ཅིག་ལས་འགུལ་ཞིག་འགྲོ་བསྡད་རེད་བ། དེའི་ཐོག་ལ་ཁྱེད་རང་གི་ལས་འགུལ་དེ་དང་མཉམ་དུ་ད་ང་ཚོ་ཅིག་རྒྱལ་སྤྱིའི་མང་ཚོགས་ཡིན་ན་རེད། ད་ག་ནང་བཞིན་ས་གནས་བོད་རིགས་མི་མང་དང་བོད་རིགས་མི་མང་དེའི་ཐོག་ལ་ཅིག་མཉམ་ཞུགས་དང་ཨ་ནི་ཅིག་ལས་འགུལ་དེ་དང་དེ་ལ་ཕན་པའི་ཅིག་ལས་དོན་རེ་སོ་སོ་སོ་སྒྲུབ་དགོས་ན་ག་རེ་འདྲ་ཞིག་སྒྲུབ་དགོས་ཡོད་རེད། དེའི་ཐོག་ལ་མཐའ་མ་དེ་དེ་རྒྱབ་ན་ཞུ། ད་ང་ཚོ་ད་ལྟ་འཛམ་བུ་གླིང་གི་ཐོག་ལ་ད་རྒྱལ་ཁབ་མང་པོ་ཅིག་གི་སྒང་ལ་ང་ཚོ་བོད་པ་ད་ཧྥ་རན་སི་ན་ཧྥ་རན་སི་གི་མི་སེར་ཐོབ་ཐང་རག་ཅིག་དེ་འདྲ་མང་པོ་ཡོད་རེད། མི་སེར་ཆགས་ཀྱི་འདུག་ད་དེ་ཚོ་ཚང་མ་གི་ངོས་ནས་ཅིག་རྩིས་འབྲས་ཀྱི་ད་གཙོ་བོ་ཚོགས་པ་དེ་ཚོ་གི་འགན་འཛིན་ད་ག་ནང་བཞིན་གྱི་ཅིག་རྩིས་འབྲས་ནང་ལ་ཞུགས་མཁན་ཨ་ནི་གྲོས་ཚོགས་ལ་སོགས་པ་ད་དེ་ཚོ་ཚང་མ་ལ་ཞུ་གཏུག་རྒྱག་དགོས་ཡ་དང་དེ་ཚོ་ཚང་མ་ལ་དངོས་གནས་ཀྱི་ད་དེ་ཚོ་བེད་སྤྱོད་ལོག་བཏང་གི་འདུག་བ། དངོས་གནས་བཤད་ན་ཁོ་ད་ལྟ་ནས་རྒྱལ་སྤྱི་གི་ཁོ་ཨོ་ལིམ་པིག་གི་ཚོགས་པ་ཁོ་རང་གི་གཞུང་གཏན་འཇགས་ཅིག་ཡོད་རེད་བ། གཏན་འཇགས་དེ་ང་ཚོ་གཞི་བཟུང་གི་ཐོག་ནས་ཨ་ནི་ཅིག་འཛམ་གླིང་མི་མང་ལ་ཤེས་ཀྱི་འཇུག་དགོས་ཡ་དེ་གལ་ཆེ། ག་རེ་ཟེར་ན་ང་ཚོ་ཁ་གི་སྙན་པོ་རྐྱང་རྐྱང་བྱེད་དགོས་རེད། ཅིག་ཞི་བདེ་དང་འདྲ་མཉམ་དང་དྲང་བདེན་དང་འགྲོ་བ་མིའི་ཐོབ་ཐང་དེ་ཚང་མ་རྡོག་རྩིས་བཏང་རྐྱང་ཅིག་དེ་ཚང་མ་སྣང་མེད་འགྲོ་གི་འདུག་བ། དེ་འདི་བསམ་པ་ད་མི་གང་མང་མང་མཉམ་ཞུགས་བྱེད་དགོས་དེ་གལ་ཆེན་པོ་རེད་ཟེར་གི་འདུག་ད་ང་ཚོ་བོད་ནང་ནས་དངོས་གནས་ཀྱི་ཅིག་ཁོ་རྩེད་མོ་གཅིག་པུ་མ་རེད། མི་རིགས་རྩ་མེད་གཏོང་གི་འདུག་བ། མི་རིགས་རྩ་མེད་འགྲོ་དུས་བསམ་པ། ཨ་ནི་དེ་ད་རྒྱལ་སྤྱི་གི་ཁྲིམས་སྒང་ནས་བཤད་ན་ནག་ཉེས་ཆེན་པོ་ཅིག་རེད་བ། ད་དེ་འདྲའི་བཟོ་ལ་ང་ཚོ་དེ་དོ་སྣང་ཅིག་སྤྲད། ང་ཚོ་གི་ལས་འགུལ་ཅིག་སྤེལ་ནས་ཅིག་ང་ཚོ་ཕར་ཚུར་འགྲེལ་བཤད་མ་བྱས་ན་མི་མང་པོ་ཅིག་གིས་དེ་དོ་སྣང་ཡོང་གི་མ་རེད། ཤེས་ཀྱི་མ་རེད་བ། དེ་འདི་བསམ་པ་དེ་སྒང་ལ་ང་ཚོ་ཅིག་ལྷག་པར་དུ་རྩོམ་འབྲི་ཡ། བརྙན་ཐུང་སྤེལ་ཡ། ཨ་ནི་2008་ཀྱི་སྐད་ཀྱི་དེ་ཚོ་དངོས་གནས་ཀྱི་ཅིག་དྲིལ་བསྒྲགས་དེ་ཚོ་ད་ལྟ་ཡིན་ན་ཤུགས་ཆེ་སུ་ཅིག་བྱེད་ཐུབ་པ་ཡིན་ན་དེ་ལ་དོ་སྣང་ཡོང་ཡ་དང་དེ་ལ་ཏན་ཏན་ཁོ་ཕན་མ་ཐོགས་ན་གནོད་སྐྱེལ་གི་མ་རེད། ང་ཡིན་ན་དེ་འདྲ་ཅིག་བསམ་གི། ལགས་སོ། དེ་སོང་ང་རང་ཡིན་ན་ད་སུ་དེ་ད་ག་སོང་ཟེར་ན་སུ་ཐུག་བྱུང་། ཡུ་རོབ་ཀྱི་རྒྱལ་ཁབ་ ཡ་དེ་གི་ཟླ་བ་གསུམ་ཚོང་དང་ཟླ་བ་དེ་གི་14་ཟིན་པ་རེད་ཟེར་སོང་ཡོད་རེད། ལགས་སོ། ཁྱེད་རང་ད་དུས་ཚོད་དེ་དཀོན་པོ་ཞེ་པོ་ཞིག་གནང་ནས་དེ་ང་ཚོ་ལ་དེ་ཐུག་འཕྲད་ཀྱི་གོ་སྐབས་གནང་བ་དཔེ་མི་སྲིད་གོ་བ་བྱུང་སོང་། ཐུགས་རྗེ་གནང་ཟེར་ནི་ང་དེ་ང་ཚོ་གི་ངོས་ནས་མཇལ་དར་ཅིག་ཡོད། ད་ཁྱེད་རང་གིས་དེ་ད་ལྟ་བར་དུ་དངོས་གནས་ཁོ་རང་ཅིག་ལྷག་བསམ་རྣམ་དག་གིས་འཇིགས་ཞུམ་ཆགས་སྡང་མེད་པའི་ཐོག་ནས་དེ་ད་ཕྱག་ལས་གནང་བ་དེ་ལ་ཡ་ད་ཅིག་བོད་པ་ཅིག་བོད་མི་དཀྱུས་མ་ཅིག་ཡིན་པའི་ངོས་ནས་ཨ་ནི་རྗེས་སུ་ཡི་རང་དང་ཨ་ནི་ཁྱེད་རང་གི་སྙིང་སྟོབས་ལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་བ་ཡིན། མ་འོངས་པ་དེ་ལམ་ལྷོང་ཡོང་བའི་བཀའ་དྲིན་ཆེ། ནི་ང་ཚོ་ག་ལ་དགོས་རེད། དངོས་གནས་ཀྱི་ཅིག་བོད་པ་གི་གཞོན་སྐྱེས་དེ་ཚོ་ཡིན་ན་རེད། ད་དངོས་གནས་ང་ཚོ་ཅིག་དེ་འདྲའི་ཁོ་དེ་འདྲའི་ཅིག་བྱེད་འདུག་ཨ། དེ་འདྲའི་རེད། གནས་སྟངས་ང་རང་ཚོ་གི་ད་ཕྱི་མི་ཕར་བཞག་ནས་ང་རང་ཚོ་ནང་ལོགས་ལ་དོན་གྲུབ་དབང་ཆེན་ལགས་ཕྱག་ལས་དེ་ཚོ་དངོས་གནས་ཀྱི་ཅིག་སེམས་ཤུགས་འཕར་ཡ་ད་ཅིག་འགོ་ཚུགས་ཡ་དེ་ཚོ་དངོས་གནས་ཧང་སང་ཡ་གི་མིག་དཔེ་བཟང་པོ་ལ་ཆགས་འདུག་ལ། གཞོན་སྐྱེས་མང་པོ་ཅིག་དཔེ་དེ་སླེབས་འདུག་ད་སེམས་ཤུགས་བཙོན་ཁང་ནང་དེ་འདྲའི་མང་པོ་ཅིག་བཅུག་རེད། ཨ་ནི་དོན་གྲུབ་དབང་ཆེན་ནང་མི་དཀའ་ངལ་འགྲོ། ད་ནང་མི་ལོ་13་མ་ཐུག་དེ་འདྲའི་ཕྲུ་གུ་ཡོད་རེད། དེ་འདྲ་བྱེད་དུས་ཀྱི་མི་མང་པོ་ཅིག་གི་དེ་གི་བག་ཆགས་འགྲོ་ཡོད་ར། ང་ཚོ་དེ་རེད་འདུག་བསམ། ད་འདི་ལོངས་པ་འདྲ་ན་ད་ཕྱི་རྒྱལ་ཁག་ལ་ཡོང་ངེས་ར་ཡང་རྣམ་གཡེང་ཤོར་ངེས་ཡོད་རེད། མཚམས་མཚམས་ཡང་འཐབ་རྩོད་བྱེད་ཡག་གི་དེ་འདྲ་ཅིག་ཡོད་རེད། ད་དེ་བྱེད་དུས་དེ་ཚོ་འདྲ་བོ་གི་ཡང་ཅིག་སེམས་ཤུགས་དང་དེ་ཚོ་དངོས་གནས་ ཧང་སང་ཡོད་ད་རེད། སྐུ་ལས་མང་པོ་ཞིག་བསྐྱོན་ཡོད་རེད། དེ་ཚོ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ཡང་ཁོ་ཚོ་ལས་འགུལ་ཡག་པོ་ཚུགས་ཐུབ་ཅིག་ཡོད་ས་རེད། ཡང་ཁོ་ཚོ་ལགས་སོ།